ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་བདེ་མོ་ཡིན་ཤག་རེད། ཨ་ནི་ད་རིང་གི་བརྙན་ཐུང་དེ་ཨ་ནི་དམིགས་བསལ་གྱི་ཅིག་ཆགས་ཀྱི་འདུག་ར། ཨ་ནི་ད་ད་རིང་གི་དམིགས་བསལ་ཆགས་ཀྱི་འདུག་ར་ཡ། ཡིན་ན་བས་ད་འདི་ག་གི་འགྲེལ་བཤད་དེ་ཚང་མ་ཨ་ནི་ད་ལྟ་འགྲེལ་ཡག་གི་གེགས་རེད་ཡ། ཨ་ནི་མགོ་ནས་གཞུག་བར་དུ་གཟིགས་རོགས་བྱེད་ལབ་ར། ཨ་ནི་སྤྱི་བཏང་གི་ད་ད་ལྟ་འདི་ཚང་མ་ཨོ་ཕར་སྒང་རེད་ར། སེལ་སྒང་འགྲོ་གི་རེད། འོ་དེ་གི་རྣམ་པ་ཚོ་མགོ་ནས་གཞུག་བར་དུ་གཟིགས་རོགས་བྱེད་ལབ། ད་ཁྱེད་རང་ཚོ་ལ་ཕན་ཐོགས་ན་བ་ཞིག་གནོད་སྐྱེལ་དེ་དེ་གང་གོ་བྱེད་ཡོད་མ་རེད་ལབ་ནས་ཞུ་ཡིན་ར། འོ་དེ་ད་ལྟ་འགྲེལ་བཤད་དེ་ཚང་མ་ཨ་ནི་འགྲེལ་གྱི་རེད། ཨ་ནི་འགྲེལ་གྱི་རྒྱག་ཚར་བ་དང་ཨ་ནི་མཇུག་ལ་ཡང་ད་ལྟའི་བརྙན་ཐུང་ཀོན་ཊི་ནིའུ་ཡོད་རེད། ཨ་ནི་རྣམ་པ་ཚོ་མགོ་ནས་གཞུག་བར་དུ་གཟིགས་རོགས་བྱེད་ལབ་ར། ཨ་ནི་བརྙན་ཐུང་སྤྲོ་བོ་ཡོང་བའི་ཨ་ནི་རེ་བ་ཡོད་ཚང་མ། ལགས་སོ། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་རྣམ་པ་ཚོ་ལ་ད་དུས་ཅི་ནས་གུཌ་ནིའུ་སི་ཅིག་འཁྱེར་སླེབས་བསྡད་ཡོད་ར། ད་གུཌ་ནིའུ་སི་ད་དམིགས་བསལ་གྱི་སུ་ལ་ཆགས་ཀྱི་འདུག་ལབ་ཡིན་ན། ཨ་ནི་སྤུ་གུ་བདག་པོ་ཕ་མ་དང་ཨ་ནི་དེ་མ་ཚད་པའི་ཨ་ནི་ཅིག་ང་ཚོའི་བུ་གསོ་ཁང་དེ་སློབ་མ་ཚད་པའི་ཨ་ནི་སློབ་གྲྭ་གི་ཨ་ནི་ཁ་ལོ་འཛིན་གྲྭ་དམའ་རིམ་གྱི་ད་སློབ་ཕྲུག་དེ་ཚོ་གི་ཆེད་དུ་ད་དུས་ཅི་ནས་ཆགས་འགྲོ་གི་འདུག་ཞུ་ཡས་ཡིན་ར། ད་དེ་ག་རེ་འདྲ་བོ་ཆགས་བཞག་པ་ཡིན་ན། ད་ང་རང་ཚོའི་གི་ད་ཅིག་དུས་དང་རྣམ་པ་ཀུན་ཏུ་མ་ཎི་བགྲང་བགྲང་འདྲ་བོ། ད་ང་ཚོ་དུས་སུ་བགྲང་དུས་སྐོར་ང་ཚོའི་བོད་ཡིག་དེ་ཡར་རྒྱས་གཏང་དགོས་ཀྱི་འདུག་བོད་ཡིག་ཤེས་ཚད་དེ་ཡར་རྒྱས་གཏང་དགོས་ཀྱི་འདུག་ལབ་ཀྱི་ཡོད་པ་སོང་ཙང་། དེ་འདྲའི་ཡར་རྒྱས་གཏང་ཡ་ལ་ང་ཚོ་གི་རྩིག་གདན་དེ་ཡག་པོ་ཅིག་དགོས་ཀྱི་ཡོད་རེད། ཨ་ནི་རྩིག་གདན་དེ་ཡག་པོ་ཆགས་ཡ་ལ་ཨ་ནི་རྩིག་གདན་དེ་ང་རང་ཚོའི་གི་ད་མ་འོངས་བོད་ཀྱི་སོན་རྩ་ད་ནང་གི་དུས་ཚོད་ལ་ཨ་ནི་བྱིས་པ་ཆུང་ཆུང་དེ་ཚོ་ཆགས་སྡོད་ཀྱི་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་ལ་ཨ་ནི་སོ་སོ་གི་ད་སྤུ་གུ་དེ་ཚོ་ལ་ད་ཅིག་བོད་ཡིག་གི་ཤེས་ཚད་ཡར་རྒྱས་བཏང་ཡ་གི་རྣམ་པ་ཚོ་འདོད་པ་ཡོད་པ་ཡིན་ན། རྣམ་པ་ཚོ་ད་དུས་ཕྱིན་ནས་དེབ་དང་དེ་འདྲའི་ཉོ་ཡ་དང་ཨ་འདྲའི་ཐག་རིང་པོ་སུ་འགྲོ་དགོས་མི་འདུག་ལབ་ཡ་ཡིན་ར། ཨ་ནི་ད་ལྟ་ང་རང་ཚོའི་གི་ཨ་ནི་དྲ་རྒྱ་ཐོག་ནས་ཨ་ནི་སློབ་ཁྲིད་བྱེད་བསྡད་མཁན་གྱི་ཨ་ནི་མེམ་སྐྱིད་འཛོམས་མོ་རང་གིས་ད་དུས་ཕྱིན་ནས་ཨ་ཉོ་ག་ག.com་ལ་ད་མོ་རང་གི་དྲ་རྒྱ་གི་དུས་ཕྱིན་ནས་ཁ་སྤེལ་གནང་ཤག་ཨ་ནི་དྲ་རྒྱ་དེ་གི་ནང་ལོགས་ལ་ཨ་ནི་མོ་རང་གི་སྤུ་གུ་ཆུང་ཆུང་དང་དེ་འདྲའི་ལ་དགོས་ཡ་གི་ཨ་ནི་དེབ་དེ་ན་ཧང་སང་ཡ་མང་པོ་ཅིག་ད་དུས་ཕྱིན་ནས་མོ་རང་གི་དྲ་རྒྱ་དེ་གི་ནང་ལོགས་ལ་དུས་ཕྱིན་ནས་བླུགས་ཤག་ར། ཨ་ནི་རྣམ་པ་ཚོ་དེ་ནས་དེབ་དང་དེ་ཚོ་ཨ་ནི་ལྷོད་ཡ་འདུག་ཞུ་ཡ་ཡིན། རྣམ་པ་ཚོ་ཉོས་ན་དུས་ཕྱིན་ནས་ཉོ་ཡ་འདུག་ཨ་ནི་གལ་སྲིད་རྣམ་པ་ཚོ་གི་ད་ཏ་རིག་9་ནས་ཏ་རིག་19་གི་ནང་ཚོ་ལ་ནང་ཁུལ་ལ་རྣམ་པ་ཚོ་དེབ་དེ་ཉོས་པ་ཡིན་ན། ཨ་ནི་ཀོ་པོན་ཀོཌ་དེ་ཌི་ཨར་10་ལ་ནི་ད་དུས་ཕྱིན་ནས་རང་ཚོ་བེད་སྤྱོད་བྱས་པ་ཡིན་ན། ལ་ཨ་ནི་10%་ཀྱི་དུས་ཕྱིན་ནས་ཆག་ཡང་རག་གི་འདུག་ཞུ་ཡ་ཡིན། ཨ་ནི་དེ་བྱས་ནས་རྣམ་པ་ཚོ་གི་ཨ་ནི་ཅིག་སོ་སོ་གི་ད་སྤུ་གུ་དང་དེ་ཚོ་གི་ཆེད་དུ་ལ་ཨ་ནི་དེབ་དེ་ཚོ་ཨ་ནི་ལྷོད་ཡ་ཡིན་ན། ཨ་ནི་ཨ་ཉོ་ག་ག.com་ནང་ལ་རྣམ་པ་ཚོ་ལྷོད་ཐུབ་ཀྱི་འདུག་ཞུ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་གལ་སྲིད་ད་དེབ་དེ་ཚོ་ལྷོད་ཡ་གི་འདོད་པ་ཡོད་པ་ཡིན་ན། ཨ་ནི་གལ་སྲིད་རྣམ་པ་ཚོ་གི་ད་ཅིག་ཨེན་ཌྲོ་ཡིཌ་དང་ཨའི་ཕོན་ཨའི་པེཌ་ད་ཚོ་ག་རེ་ནས་ནི་ལྷོད་པ་ཡིན་ན་ལྷོད་ཐུབ་ཀྱི་འདུག་ར། ཨ་ནི་ད་གལ་སྲིད་ཨའི་པེཌ་ནང་ལོགས་ནས་དང་ད་ཨའི་ཕོན་གྱི་ནང་ལོགས་ནས་དེ་བྱས་པ་ཡིན་ན། ཨ་ནི་ཨའི་ཕོན་ག་ཅིག་ས་ཕ་རི་ལ་དེའི་ནང་ལོགས་ལ་འཛུལ་ན་རེད། ཨ་ནི་གུ་གལ་ནང་ལོགས་འཛུལ་ན་རེད། ག་རེ་ནང་འཛུལ་ན་འགྲིག་གི་འདུག་ར། འདིའི་ནང་ལོགས་འཛུལ། ཨ་ནི་འདི་གང་འདི་ལ་ཨ་ནི་སར་ཆ་ལ་དེ་ནང་ལོགས་ལ་དུས་ཕྱིན་འཛུལ་ར། འདིའི་ནང་ལོགས་ལ་དེ་ནས་ཨ་ཉོ་ག་ག.com་ལ་དེ་ད་དུས་ཕྱིན་ནས་མནན་པ་ཡིན་ན། ཨ་ནི་རྣམ་པ་ཚོ་དེ་ནང་ནས་ཨ་འདྲ་ཅིག་ཐོན་ལེ་རེད། ད་དེ་ཡི་ནང་ལོགས་ལ་ཆ་བཞག་ན་མོ་རང་གི་ད་དངོས་གནས་ཧང་སང་ཡང་གི་ད་དེབ་དེ་འདྲ་ཅིག་བྱིས་པ་ཆུང་ཆུང་གི་སྦྱང་ཡང་གི་ད་དེ་འདྲའི་དེབ་དེ་འདྲ་ཧང་སང་ཡང་དེ་འདྲ་མང་པོ་ཞིག་འདུག་དེ་དོ། ད་གལ་སྲིད་ད་དེ་ཚོ་རྣམ་པ་ཚོ་ད་ལྷོད་འདོད་པ་ཡོད་པ་ཡིན་ན། དཔེར་ན་ད་དེ་འདྲའི་འདྲ་བོ་ཅིག་ཡིན་ན། ཨ་ནི་བོད་ཡིག་ཐ་སྙད་ཚོགས་དྲུག་གི་ཤོག་བྱང་ལ་དེ་འདྲའི་འདྲ་བོ་ཅིག་ཉོས་པ་ཡིན་ན། འདིའི་འོག་དེ་ལ་Buy Now་ལ་དེ་དུས་མནན་པ་ཡིན་ན། རྣམ་པ་ཚོ་འདི་ཁོ་རང་ཚོ་གི་དེ་དེབ་དེ་ད་དུས་ཕྱིན་ཁ་ཕྱེ་ལེ་རེད། ཁ་ཕྱེ་ལེ་དེ་ཙམ་པ་ལ་ཨ་ནི་དེ་ག་ཅིག་དེབ་དེ་ག་ཅིག་འགྲེལ་བཤད་དེ་ཚང་མ་དེ་ཟུར་དེ་བྱས། མཉམ་དུ་ད་སོ་སོ་གི་ད་དེབ་དེ་ཉོས་ཡིན་ན་འདི་ལ་གོང་ཚད་ད་འདི་ལ་ག་ཚད་ཡིན་མིན་དེ་ག་ལ་དུས་ཕྱིན་སྤྲད་རྒྱུ་ཡོད་རེད། ད་གལ་སྲིད་ད་འདི་ནས་ད་འདི་ཉོས་པ་ཡིན་ན་ད་རྣམ་པ་ཚོ་ག་བྱས་ལ་དེ་Go to Checkout་ལ་འདི་དུས་མནན་པ་ཡིན་ན། འདི་གི་ནང་ལོགས་ནས་ཨ་ནི་ད་དུས་ཕྱིན་དེབ་དེ་ཉོ་ས་སོ་སོ་དུས་སླེབས་ཡོང་དགོས་རེད་དོ། འདི་གི་ནང་ལོགས་ལ་ད་རྣམ་པ་ཚོ་དེ་དང་པོ་དེ་ལ་དེ་ནས་ཨི་མེལ་ཨའི་ཌི་དེ་ད་དུས་ཕྱིན་སྦྱང་དགོས་ཀྱི་རེད། དཔེར་ན་ངས་ཨ་ཅེ་རོ་ནས་དེ་འདྲ་ཅིག་བླུགས་ར། ཨ་ནི་ད་འདི་རྗེས་ལ་ཨ་ནི་ཅེག་ཨའུཊ་དུས་བྱས་རེད་དོ། ཅེག་ཨའུཊ་བྱས་པ་ཡིན་ན་ད་འདི་གི་ནང་ལོགས་ལ་ད་སོ་སོ་ལ་ཁ་བྱང་དང་ད་དེ་ཚོ་སྦྱང་ཡ་མང་པོ་ཅིག་དུས་ཕྱིན་ནས་ཁ་བྱང་དེ་ཚོ་སྦྱང་ཡ་ལེ་རེད། འདི་སོ་སོ་ཁ་བྱང་དེ་ཚོ་སྦྱང་ཡ་རེད་དོ། རྣམ་པ་ཚོ་ཨེ་འདྲ་དེ་ད་སོ་སོ་གི་ཁ་བྱང་དེ་སྦྱང་། ཨ་ནི་འདི་རྗེས་ལ་སོ་སོ་གི་སི་ཊེ་ཊི་ཁ་བྱང་དེ་ཚང་མ་དུས་སྦྱང་། དེ་སྦྱང་ཚར་རྗེས་ལ་ཨ་ནི་རྣམ་པ་ཚོ་དེ་རྗེས་ལ་ཨ་ནི་ཀོན་ཊི་ནིའུ་ལ་དེ་ཀོན་ཊི་ནིའུ་ལ་དེ་ད་དུས་ཕྱིན་ནས་རྣམ་པ་ཚོ་མནན་པ་ཡིན་ན། ཨ་ནི་འདིའི་རྗེས་ལ་ད་སོ་སོ་གི་ཁ་ཐུག་ཁ་ཐུག་ཉོ་ཡ་ཡོད་རེད་ཞུ་ཡ་ཡིན། ད་དེ་ལ་དེ་དུས་རེད། ཨ་ནི་འདིའི་རྗེས་ལ་རྣམ་པ་ཚོ་ལ་ཀོ་པོན་ཀོཌ་རག་གི་རེད། ཨ་ནི་གལ་སྲིད་ཀོ་པོན་ཀོཌ་དེ་རག་ན་ཨ་ནི་ཀོ་པོན་ཀོཌ་ནང་ལོགས་ལ་ཌི་ཨར་10་དུས་མནན་པ་ཡིན་ན། རྣམ་པ་ཚོ་ལ་10%་ཀྱི་དུས་ནས་ཆ་ཤས་རག་གི་རེད་ལབ་ཡ་ཡིན་ར། ད་དེའི་རྗེས་ལ་ད་ཀོན་ཊི་ནིའུ་དུས་མནན་པ་ཡིན་ན་ཨ་ནི་སོ་སོ་གི་ད་ག་རེ་ན་བཏང་ཡ་ཡིན། གལ་སྲིད་དོ། འདིའི་ནང་ལོགས་ལ་ད་དེ་ཡུ་པི་ཨེན་བཏང་ཡ་ན་སོ་སོ་གུ་གལ་པེ་དང་དེ་ཚོ་བཏང་ཡ་ན་འདི་ནས་བཏང་ཡ་ཡོད་རེད། འདི་མ་ཟད་པའི་ད་སོ་སོ་གི་ ཀཱཌ་གི་བརྒྱུད་ནས་ཁ་ཐུག་བཏང་ཡིན་ན་རྣམ་པ་ཚོ་དེ་ཀཱཌ་གི་ནམ་བར་ད་ལྟ་དུས་མནན་པ་ཡིན་ན་དེ་ནང་ཁ་ཐུག་གི་དུས་བཏང་ཡ་ཡོད་རེད། ཨ་ནི་དེ་རྗེས་ལ་སོ་སོ་གི་པེ་དུས་པེ་ཤ་དེ་དུས་མནན་པ་ཡིན་ན་ཨ་ནི་སོ་སོ་གི་ཌི་ཊེལ་དེ་ཚང་མ་དུས་ནས་རག་གི་རེད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ག་འདྲ་བྱུང་སོང་། ཨ་ནི་རྣམ་པ་ཚོ་གིས་ཨ་ནི་མོ་ལ་ཨ་ནི་གང་ཐུབ་ཐུབ་ཀྱིས་ཨ་ནི་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། ད་དེ་རྒྱབ་སྐྱོར་དེ་ཅིག་ཡག་ཡོད་ཆ་ནས་རྒྱབ་སྐྱོར་རེད། ད་དེ་ཚོ་ཚང་མ་དང་ང་རང་ཚོའི་ད་དུས་དང་རྣམ་པ་ཀུན་ཏུ་ང་ཚོ་གི་ག་ལབ་དགོས་ལབ་ན་ཨ་ནི་རིག་གཞུང་སོ་སོ་གི་ག་ལབ་དགོས་ད་རིག་གཞུང་དེ་ཚོ་ཡར་རྒྱས་གཏོང་དགོས་འདུག་སོ་སོ་སྐད་ཡིག་ཡར་རྒྱས་གཏོང་དགོས་འདུག་ལབ་ཀྱི་ཡོད་པ་སོང་ཙང་ཨ་ནི་རྣམ་པ་ཚོ་སྐད་ཡིག་དང་དེ་ཚོ་ཡར་རྒྱས་གཏོང་ཡ་ལ་རྨང་གཞི་དང་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་གི་རྣམ་པ་ཚོ་མུ་མཐུད་ནས་ཨ་ནི་རྣམ་པ་ཚོ་གི་རྒྱབ་སྐྱོར་ཚུན་ཆད་ལ་ཨ་ནི་སོ་སོ་གི་ཕ་མ་ཡིན་སྤུ་གུ་ཡོད་མཁན་གྱི་ཕ་མ་ཚོ་གིས་ཨ་ནི་རྣམ་པ་ཚོ་སོ་སོ་རང་གི་སྤུ་གུ་གི་ཆེད་དུ་ལ་ཨ་ནི་ཨ་འདྲས་ཅིག་ཉོ་རོགས་གནང་ཞུ་ཡ་ཡིན། ཨོ་ཡ། ཨ་ནི་རྣམ་པ་ཚོ་ཚང་མ་ད་འགྲེལ་བཤད་འདི་གཙང་མ་ཧ་གོ་ཡོད་ཀྱི་རེད་བསམ་གྱི་འདུག་ར། འགྲེལ་ཁ་ཁ་ལས་མེད། ད་ཀོ་པིན་འདི་ཡོད་ཡ། འགྲེལ་10ལ་ནི་སླེབས་ན་ཨ་ནི་ལེགས་ད་ལོ་རྣམ་པ་ཚོ། ཡ་ཡ། ཨ་ནི་ངེད་ཀྱིས་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཨ་ནི་ཅིག་ཀོན་ཊི་ནིའུ་རུ་ཞིག་སྟོན་དགོས་ར། འགྲེལ་ག་ཅིག་ཚང་མ་ཧ་གོ་ས་ཡོད་ཀྱི་རེད། ད་ང་རང་ག་ཅིག་བརྙན་ཐུང་ཏིས་ཤིག་ཡ་འོང་དེ་བསྟན་ད་ལོ་རྣམ་པ་ཚོ། Hello, good morning. ཚང་མ་ལ་ལ་good morning. ད་ང་ཡ་ཡ་འདི་སླེབས་ཚར་ཡོད། ཀ་ཧྥེ་ཤོབ་སླེབས་ཚར་ཡིན་ད་ཡོད། ཨ་ནི་འདི་སླེབས་པ་ད་ཡ་ཡ། ང་ཚོ་འདི་ལས་ཀ་བྱེད་མཁན་བུ་མོ་ཅིག་ཡོད་རེད་ཡ། འོ་འདི་གིས་ཨ་ནི་སྙིང་རྗེ་མོན་གྷོ་ག་ཅིག་ཅིག་ཁྱེར་སླེབས་ཤིག་མོ་རང་ཡ་ནང་ནས་བཟོས་རྒྱུ་རེད་ལབ་སྟེ། བོང་ཏྲ་ཊེབ་རུ་ད་ང་ད་བོང་ཏྲ་བ་ཤ་མེད་ཡིན་ནས་བོང་ཏྲ་མར་ཞིག་མིང་ལ་གཞན་པ་ཞིག་ལབ་འདུག་ཡ། མོན་གྷོ་མི་ཚོ་ཧ་གོ་ཡོད་ས་རེད། གལ་སྲིད་ཧ་གོ་ན་ཨ་ནི་ང་ལ་བ་ལ་ལབ་རོགས་བྱེད། ང་ད་ཧ་གོ་མ་སོང་མིང་ཅིག་ལབ་ལབ་སྟེ་ང་ད་དོ་སྣང་སླེབས་མ་སོང་ཡ། འདི་དཔེ་ཞིམ་མདོག་ཁ་ཟེར་ཅཊ་ནི་བྱེད་ར། ཞིམ་མདོག་ཁ་བྲལ། འདི་རུ་ཞིག་ཁྱེར་སླེབས་ར། ཨ་ནི་ཡང་ངའི་རོགས་པ་གིས་ཡ་ངའི་མཉམ་དུ་ལས་ཀ་བྱེད་མཁན་སྐལ་མེད་ཞིག་གིས་ཡ་སྙིང་རྗེ་འདི་ངེད་ལ་དོ་ས་རུ་ཁྱེར་སླེབས་ས་ཡ། ང་སྟོན་རང་མ་སོང་ཡ་དོ་ས་རུ། ཨ་ནི་ད་སང་ཉིན་ཡ། ད་ངས་ཅི་ནི་བི་ཌི་ཡོ་ཌི་ལེ་ཆགས་ཡོད་ད་ལོ། ཨ་ནི་སང་ཉིན་ཁོས་ང་ལ་ག་རེ་ཁྱེར་འོང་ལབ་ན་ཨ་ནི་འདི་ཁྱེར་སླེབས་འོང་ལབ་ས་ག་རེ། ར་ཤ་ར་ཤ་ཡ་ཁ་ལག་ཁྱེད་རང་མ་ཟ་ཡ་ལབ་ས། ཨ་ཅག་ཁྱེད་རང་མ་ཟ་ངས་ར་ཤ་ཁྱེར་སླེབས་འོང་ལབ་ས་ཡ། ངས་ལབ་ཡིན་པ་ཁོ་ལ། ཏིས་བ་ཞིག་ཁྱེར་མ་སླེབས་ཡ་ལོ་ལབ་འདི་ར། ང་ཅོ་ཀོ་ཏིས་ཞིག་ཟ་འོང་ལབ་པ་ཡ། སྙིང་རྗེ་མང་པོ་ཁྱེར་ན་ཡག་པོ་མིན་ད་ཡ། ར་ཤ་ཚོ་གོང་ཆུང་པོ་ར་ཡ་སྙིང་རྗེ། འོ་འདི། ད་ཡང་སང་ཉིན་ར་ཤ་ཟ་ཡ་ར་ཤ། ད་ལྟ་ནི་ཡང་ང་འདི་ཟ་ཡ་ར་ཤ་ཡ། ད་འདི་ངའི་བྲེག་ཕ་སི་ཊི་རེད། ང་བྲེག་ཕ་སི་ཊི་ཟ་ཡ་མེད་ཡ། ད་རིང་ཅིག་ག་ལ་ཁོ་ཏིས་ཅིག་ཁོ་ཚོ་ག་ནས་ཤི་ག་ཅིག་ག་རེ་ཅིག་འགྲོ་འདུག་ཡ། འོ་འདི་ཏིས་ཅིག་ད་ལས་འགྲོ་ཆ་ས་རེད་བསམ་བསམ་འགྲོ་ཤི་འདུག་ཡ། འོ་འདི་འདི་རོ་ཤི་རེད། རྣམ་པ་ཚོར་སྟོན་གི་སྟོན་གི་ཆོག་ཡ། དེ་ནི་ཡང་སྐད་ཆ་མང་པོ་བཤད་བསྡད་ན་ཡང་མི་རྣམ་པ་ཚོ་ཡང་ཉོབ་ཀྱི་རོ་ཡ། བྱས་ཙང་ད་ང་ག་རེ་བྱེད་དགོས་ན་ཧང་མ་སི་ནས་སྐད་ཆ་ད་པོ་ཡིན་ཡོད་མང་པོ་བཤད་འདུག་ར། གཅིག་གང་ལ་ཨ་ནི་ག་ལ་ཡིན་ལབ་ན། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་གནང་ལས། སབ་སི་ཀ་རའི་བར་དང་ཨ་ནི་བི་ཝར་སི་ཚང་མ་ལ་ཐུགས་རྗེ་གནང་ལས། མོན་གྷོ་ནང་ལ་བཞུགས་མཁན་ཚང་མ་ལ་ལས་འདི་ར། ཁ་ཅིག་ན་ནི་ངས་ང་ཅིག་བརྙན་ཐུང་འདི་ལྟ་ནི་འདི་ར་ཡ་དཔེ་མང་པོ་སླེབས་ར། འདི་ལ་ལྟ་ག་ནི་ལྟ་ག་ནི་ལ་ངས་དཔེ་མང་པོ་འདུག་ར། སེམས་པ་དཔེ་དགའ་བོ་བྱུང་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལས། ད་ང་ལ་ཡ་རྒྱབ་སྐྱོར་བྱེད་མཁན་དཔེ་འདུག་ཨ་བསམ་ཡས་ཅིག་ཡ་སེམས་པ་ནང་ལ། འདི་ན་དང་པོ་རོ་ད་ཡ་ཏིས་ཅིག་བི་ཛི་རོ་ཆགས་སི་ར། མི་ཨིན་དེ་མང་པོ་ལས་ཚང་མ་ཡ་ཡུ་ཊུབ་ལ་ལྟ་ནི་སླེབས་རྒྱུ་རོ་རེད་ཤི་ར། ཡུ་ཊུབ་ནང་ལ་ཨིན་དེ་ཕར་ཚུར་ཨ་ནི་ཁ་ལོར་ད་གསལ་བསྒྲགས་རོ་ཕྱིན་ཡ་དཔེ་དགའ་ཚོར་སླེབས་སི་ཡ། ཁ་ཅིག་ན་ད་ངས་ཡ་ཅིག་གསལ་བསྒྲགས་བྱེད་རྒྱུ་དེ་ད་དངོས་གནས་ངོ་ར་གོ་ཆོད་འདུག་ཨ་བསམ་ཡ་ཅིག་ཡ། མི་འདི་ཚོ་སླེབས་འགྲོ་ཕྱིར་ར་ནི་སྤྱི་བཏང་གི་ད་མང་ཆེ་ད་སྐུ་ཞབས་རོ་སླེབས་སི་ར། རྒན་ལགས་དེ་འདི་སླེབས་སི་ར། རྒན་ལགས་དང་མཉམ་དུ་ནི་མི་སྐྱ་དཔེ་སླེབས་སི་ར་ཡ། དཔེ་དགའ་བོ་བྱུང་སོང་ལ། ཚང་མ་ལ་ལ་ཐུགས་རྗེ་གནང་། རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་གོ། ཡ་ཡ་ད་ང་ཨེ་པལ་ཡིན་པ། ཨེ་པལ་ལ་སྒོར་མོ་འདིར་ཤི་ར་ཡ། 350ཤི་ར་ཡ། ཆུ་ཡོད་རྒྱུ་ཤི་ཟ་ཡ་རེད་ལ་ཟ་ཡ། ཨ་ནི་ཌྲེ་གོན་ཕུ་རུ་ཊི་ཡ་ཡ་ལོ་ཀལ་ག་ཅི་མར་ཤི་ཡ་ཡ། ཊེ་སི་ཊི་ལྟ་འོ་སོང་ཟ། གཅིག་ལ་སྒོར་མོ་80ཡིན་ཟེར་ར་ཡ། ཨ་ནི་འོ་ལེ་ཞི་ཅལ་དང་ང་ཚོ་སྒོར་མོ་50ཡིན་པ་ཡ། འོ་འདི་ང་ཌྲེ་གོན་ཕུ་རུ་ཊི་གཅིག་ཉོས་ར། ཨེ་པལ་ཉོས་ར། ད་ཞོགས་པ་དེ་མ་ཟ་འོ་སོང་ཟ། ཁ་ཡིན་ན་ང་སྤྱི་བཏང་ང་དེ་ཞོགས་པ་ཁ་ལག་ཟ་ཡི་མེད་ཡ་ཡ། ད་ཞོགས་པ་ཁ་ལག་ཟ་ཡི་མེད། ཕ་ཡི་དེ་ཡ་ད་ཉིན་གུང་དང་ཞོགས་པ་ཁ་ལག་མཉམ་ཟ་ཡ། ཨ་ནི་དགོང་དག་དེར་མ་མཚམས་མཚམས། ད་དགོང་དག་ང་རང་རོགས་པ་མཉམ་དུ་ཟ་ཡི་ཡོད་ར། ཨ་ནི་མཚམས་མཚམས་ཡང་ཟ་ཡི་མེད་ཡ། ཨ་འདི་རོ་རེད། ད་ད་རིང་འགྲོ་ཡིན་ན་ཡང་ང་ཟ་མེད་ཡ་ཡ་ཁ་ལག་སྙིང་རྗེ་ངའི་ལས་ཀ་བྱེད་རོགས་ཀྱི་ཡོད་ར་ཡ། སྐལ་མེད་ཞིག་གིས་ཨ་ཅག་ཁ་ལག་ཟ་འགྲོ་ལབ་ཡོད། ད་སྙིང་རྗེ་ཡིན་ན་བས་ད། ཁ་ལག་ཟ་ངེས་འགྲོ་མ་སོང་ཡ། མཚམས་མཚམས་ཟ་ངེས་འགྲོ་མི་འདུག་ཡ། འོ་ནི་འགྲོ། འོ་འདི་ཡ། གཅིག་ང་ད་རིང་ང་ཕོ་བ་ཡ་བདེ་བོ་མི་འདུག་ར། ཆུ་ཚ་བོ་ཏིས་བཏུང་ཡིན་པ། ད་རིང་ཞོགས་པ་གྷ་ལཱ་སི་ཆུང་པོ་དེ་གཉིས་བཏུང་ཡིན་ར། དགོང་དག་གཅིག་བཏུང་ཡིན་པ་ཡ། ཨ་ནི་ཕོ་བ་ཏིས་བདེ་བོ་མི་འདུག་ཡ། ཕོ་བ་ཡོད་ན་ཏིས་ཞུ་ཡ། འོ་འགྲོ་ཞིག་རེད། ཨ་ནི་ད་རིང་ང་སང་ཉིན་ནི་ང་ཨ་ནི་ཤིང་ཏོག་ཟ་ཡ་གི་ཨ་ནི་ཅིག་རུ་ཊིན་འགྲོ་ཅིག་བཟོ་བསམ་ཞོགས་པ་ང་འོ་ལངས་ཨ་ནི་ཤིང་ཏོག་ཟ་ཡ། ད་ང་ཁྲི་ཆུང་ཆུང་འདི་མེད་ཡ། རྒྱུ་ལ་ཡང་ང་ཚོ་གོང་ཚད་ལོག་ཚད་ཕར་ཚུར་འགྲོ་དུས་ཡང་ཁྲི་ཆུང་ཆུང་ཞིག་ཉོས་ཡིན་པ། ཤིང་ཏོག་ཟ་ཡ་ག་ཞིག་ཡ། འདི་རུ་ཅིག་རུ་ཊིན་འགྲོ་བཟོ་ཤིང་ཏོག་ཟ་ན་ཡག་པོ་འདུག་ཡ། ཨ་ནི་གཅིག་གང་ལ་ཡ་ང་ནི་ཡ་གདོང་པ་ལ་ཤ་སྟག་དཔེ་མང་པོ་ཐོན་གྱི་འདུག་ཡ། ད་རྣམ་པ་ཚོ་ད། དེ། ཨ་ནི་ཤ་སྟག་མང་པོ་ཐོན་གྱི་འདུག་ཁ་ཡིན་ན། གཅིག་ག་ཉི་མ་དཀྱིལ་ད་འགྲོ་ཡ་སྐོར་ཉི་མ་དཀྱིལ་ལ་འགྲོ་ད་ལམ་སང་ཤ་སྟག་ཨེ་འདྲ་འོང་གི་འདུག་ཡ། ད་ཀེམ་ར་ནང་ད་ཤ་སྟག་ཞེ་ན་ཚོ་མེད་ཀྱི་རོ་ཞིག་མཐོང་གི་འདུག་ད། ཨེ་འདི་ཞེ་ན་ཚོ་ཤ་སྟག་ཆགས་ཡོད་འདུག་ཡ། ཨོ་འདི་རྣམ་པ་ཚོ་ད་ཅིག་ལབ་རོགས་བྱེད། གལ་སྲིད་སའིཌ་ཨི་ཕེག་མེད་མཁན་ཅིག་ལབ་རོགས་བྱེད་ར། སའིཌ་ཨི་ཕེག་ཡོད་ཀྱི་བ་ལོ་ད་འདྲ་མི་འདྲ་འདུག་ཡ། སི་རམ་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 པ་བ་བྱས་ནས་ཨ་མ་བྱས་ནས་མི་འདུག་ད་ང་བཞིན་གདོང་པ་ཡ་ཡག་པོ་ཆགས་ཡ་ཁོ་ར་མི་འདུག་ད་ཧང་མ་སེ། ཨོ་འགྲོ་ཆེ་རེད་ཤག་ཡ་ཡ། ཨ་ནི་གུཌ་ནའིཊ། ཨ་ནི་སང་ཉིན་མཇལ་གོ། ངའི་བརྙན་ཐུང་ཚང་མ་མིག་སི་འགྲོ་ཕྱིན་ཟེར་པ། གུཌ་མོར་ནིང་། ད་ནང་ང་ཡ་ཡ། དང་པོ་ལ་ས་ཡ། ཤིང་ཏོག་ཉོས་ལ་ས། ད་ང་ད་ཞོགས་པ་ཨེ་པལ་ཟ་དེ་ཡོད་དེ། ཨེ་པལ་ཟ་རུ་ཊིན་འགོ་བཙུགས་ཚར་ད་ལོ། དེ་ཨེ་པལ་ཡག་པོ་ཞིག་བཀྲུས། སོ་དང་པོ་ཞིག་བཀྲུས། ད་གདོང་པ་བཀྲུས་ཚར་ཟིན་པ། ད་ཨེ་པལ་ཟ་ལྷོད་ལྷོད་བྱས་བསྡད་དེ་ཡ། ཆུ་ཚོད་8་པ་ཙམ་རེད་ཤག་དེ། ཡ་ཡ། སྟོན་ནས་བྱེད་གོ། ཨ་ནི་ད་ལྟ་ཡ་ཡ་ང་ཀོན་ཊི་ནིའུ་བཟོས་རག་མི་འདུག་ཡ་ཡ། སྤྱིར་བཏང་གི་ཡ། ད་ལྟ་ང་ལས་ཀ་འགྲོ་བྱེད་གོ་ར། ད་ལས་ཀ་མེད་དུས་ཡང་ང་གོ་ཨ་ཡིན་ནའི་ཁ་མེད་ར་གོ་ར། ད་ལྟ་ལས་ཀ་བྱེད་དུས་ཨ་ནི་ཁ་མེད་འགྲོ་དམིགས་བསལ་གྱི་འདི་ཡོད་མ་ར་ཡ། ད་ཚང་མ་ཨ་ནི་ཀེ་ཧྥེ་ནང་འཛུལ་བསྡད་བསྡད་ར། བྱས་ཙང་ཨ་ནི་བརྙན་ཐུང་འདི་ཚོ་ད་ཕྱི་ལོགས་འདི་ཚོ་ཁྲ་ཁྲ་སིང་སིང་འདི་འདྲ་སྟོན་ཡ་རག་མི་འདུག་ར། ཨ་ནི་རྣམ་པ་ཚོ་ལ་དགོངས་འགལ་མེད་ཡ་ཞུ་ལས་ར། ཨ་ནི་འདི་མཉམ་དུ་ད་ལྟ་ང་ཨ་ནི་ལས་ཀ་ཚར་ནས་ད་སླེབས་ཡིན་ར་ཡ། ལྷོད་ལྷོད་བྱས་བསྡད་དུས་ད་ང་དགོང་དག་ཁ་ལག་ཟ་དགོས་བསམ་ས། ངས་རྣམ་པ་ཚོ་ལ་དགོང་དག་ཁ་ལག་ཞིག་སྟོན་དགོས་ར་དང་པོ། ཡ་ཅིག་དགོང་དག་ཁ་ལག་འདི་རེད། ཉིན་གུང་ག་ཞིག་ལྷག་མར་ད་སབ་ཇི་འདི་བཟོས་ཡིན་པ། མིག་སི་སྐོར་བཟོས་ཡིན་པ། ཨ་ནི་བཙོང་ཏིས་ཞིག་བཏོན་ཡིན་པ། ང་ར་བཙོང་དགའ་བོ་ཡ། ཨ་ནི་བག་ལེབ་ཉིན་གུང་ག་ལྷག་མ་རེད། འོན་ཚ་བོ་བཟོས་ཡིན་ར། གཅིག་དང་ཕྱེད་ཀ་ངས་ཊི་ཤུ་པེ་པར་ནང་བཏུམས་བཞག་ཡོད། ཨ་ནི་འདི་མཉམ་དུ་འབྲས་ཁ་ཚ་པོ། འབྲས་ཁ་ཚ་པོ་ལས་ཀྱང་ཨ་ནི་འབྲས་ཁ་ཚ་པོ་དང་ཨ་ནི་འདི་ཚང་མ་མཉམ་དུ་ཟ་ཡོད་ར། འོ་དེ་གི་ད་ལས་ཀ་རོ་བྱེད་ར་ཡ། ད་དམིགས་བསལ་གྱི་ད་ཁ་ཅོག་ཚོར་ཞིག་ར་ཡ། ལས་ཀ་ག་གི་ཚོར་བ་དེ་ང་རྗེས་ལ་བཤད་ཡིན་ར་ཡ། ད་ལས་ཀ་རོ་བྱེད་ར་སྐྱིད་པོ་རེ་ཞིག་འདུག་ད་ཡ། དེ་ཞིག་ཡོད་བི་ཛི་བྱས་ད་མགྱོགས་པོ་ཁོ་ར་ཁ་ལོ་དུས་ཚོད་ག་དུས་རྫོགས་ཡིན་འགོ་ཚུགས་ཡིན་འདུག་ཨང་། ཁ་ལག་དུས་ཚོད་ཏག་ཏག་མ་ར་ཅག་ད་ཁ་ལོ་ཟས་ད་ཡོད་ར་ད་ར་ཡིན་ནའི་སོ་སོ་ཟས་ཉོས་པས་ཅི་ཡོད་ཡ། ཁ་ལག་ད་ག་ཚོད་ཟ་ས་ད་སོ་སོ་ག་རེ་བྱེད་ཀྱི་རེད་ཡ། ཡིན་ན་བས་ཡ། ཡིན་ན་ཡང་ད་ང་ཚོ་ཁ་ལོ་ད་ཀེ་ཧྥེ་ནང་བསྡད་དེ་ར་ཡ། ཁ་ལོ་མིའི་ཟ་རྒྱུ་རོ་དང་བཏུང་རྒྱུ་རོ་མཐོང་དེ་ར་ཡ། སོ་སོ་ཡི་གྲོགས་རྒྱག་རྒྱུ་རོ་བྱས་འདུག་ང་ད་དངོས་གནས་ལན་ད་རྫུན་མ་བཤད་མེད། ཞོགས་ཀས་ཁ་ལག་ཟ་ངེས་འགྲོ་ན་ཡ་ཟ་ཡི་ཏི་སི་ཟ་ཡི་ད་ཚེ་སང་དུས་སང་ཟ་ཡོད་ར། མང་ཆེ་ཟ་ཡི་མེད་ཡ། ཉིན་གུང་དང་ཞོགས་ཀས་མཉམ་ཟ་ཡོད། དགོང་དག་དེ་ཡ་ཚེ་སང་དུས་སང་ཟ་ཡོད་ར། ཚེ་སང་དུས་སང་ཟ་ཡི་མེད། ཨེ་འདི་རོ་རེད་ཡ། ཏག་ཏག་ཏག་ཟ་མེད། ངའི་ནང་མི་ད་ལྟ་ཨ་ཅེ་ཁོང་ཚོ་ལེགས་ད་ཡ། ཁ་ལག་དང་ཏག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 ་ཟ་འགྲོ་ལེགས་འདུག་ར། སྙིང་རྗེ། ང་ཚོ་སྦྱིན་བདག་དེ་ཚོ་ཚང་མ་གི་ལེགས་འདུག་ར་ཡ། ཡིན་ནའི་ད་ཟ་མ་ཟ་སོ་སོ་ལག་པ་ར་སྙིང་རྗེ། ཁོང་ཚོ་གི་ལག་འོར་ད་ར་ཡ། ཡིན་ནའི་ང་ཚོ་གི་ལག་ལེན་བསྟར་མ་བསྟར་ང་ཚོ་ལག་པ་ར་ཡ། ཇོ་ཡོར་ཞའོ་དེ། འོན་ཏེ་ཁ་ལག་ཟ་ཡ་ད་གང་གོ་ཆི་མི་འདུག་ར། ཡིན་ནའི་པས། ཁ་ལོ་གྲོགས་རྒྱག་བསྡད་ཀྱི་རོ་ཞིག་འདུག་ཡ། ཨ་ནི་ཆུ་རུ་བཏུང་རོ་བྱེད་ར། འོ་འདི་འདི་རོ་བྱེད་ནས་ཡ་གྲོགས་རྒྱག་བསྡད་ཀྱི་རོ་ཞིག་འདུག་ར། འོ་འདི་ད་ད་ལྟ་ང་ཨ་ནི་རུམ་ནང་སླེབས་ཚར་ཡིན་ར། ད་ཁ་ལག་ཅིག་ཟ། ཨ་ནི་ལྷོད་ལྷོད་བྱས་ནས་བསྡད་འོ་བསམ་སོང་ར་ཡ། ག་ན་ན་ད་སྐྱིད་པོ་ར་ཞིག་འདུག་ད་ཁ་ལོ་བར་ད་ཡོད་དེ་བི་ཛི་རོ་ཆགས་དེ་ལི་མི་ཡ་ཡ། རྐུབ་བཀྱག་དེ་དེ་ན་ཡ་མི་འདུག་འོ་འདི་ཕར་འགྲོ་ཚུར་འགྲོ་དེ་བྱེད་ཀྱི་ཡ་ཡ། འོ་འདི་རྐང་པ་ར་བ་ཏིས་ཅིག་ཐིག་ནས་ན་ཡེ་རོ་ཆེ་དེ་ཤི་ཡ་ཡོད་ཅོར་ཤི། འོ་འདི་འདི་རོ་ཞིག་རེད་ར། ཨ་ནི་རྣམ་པ་ཚོ་ཚང་མ་ད་ལྟ། ད་དེབ་ག་ཅིག་སྐོར་ད་དེ་དེ་ཤེས་ར། ཨ་ནི་ཚང་མ་རྣམ་པ་ཚོ་ཚང་མ་ཨ་ནི་རྒྱབ་སྐྱོར་མུ་མཐུད་ནས་བྱེད་རོགས་གནང་ལས་བྱེད་རོགས་བྱེད་ལས་ར་ཡ། ཁ་ཅིག་ན་ད་ང་ཚོ་དངོས་གནས་བ་ར་ཡ་སྤུ་གུ་ལ་ཡར་རྒྱས་བཏང་ཡ་ཆེད་དུ་ར། ད་སྤུ་གུ་སློབ་མི་མ་འོངས་པ་ད་ཕ་མ་ཚང་མ་ཡི་བསམ་གོ་ར་སྙིང་རྗེ། སྤུ་གུ་སློབ་སྦྱོང་ཡག་པོ་བྱུང་ན་སྤུ་གུ་སློབ་སྦྱོང་ཡག་པོ་བྱུང་ན་བསམ་གོ་ར། བྱས་ཙང་སྤུ་གུ་སློབ་སྦྱོང་ཡག་པོ་ཆགས་ཡ་ཆེད་དུ་ཨ་ནི་བེ་སིག་ནས་ད་ལྟ་ལས་ཡི་གེ་སློབ་སྦྱོང་བྱེད་ཀྱི་ད་བཟོ་གོ་རེད་ཡ། གང་ཚང་མ་གི་དཀའ་ལས་རྒྱག་བསྡད་གོ་རེད་ཡ། ཨ་ནི་དེ་ནང་བཞིན་ཁྱོད་ཚོ་གི་རྒྱབ་སྐྱོར་ཡག་པོ་བྱེད་ན་མ་འོངས་པ་ཁོང་ཚོ་གི་ཡིན་ནའི་ག་རེ་ཡིན་ནའི་ད་བྱེད་ཀྱི་ཨ་ནི་འདོད་པ་རོ་ཞིག་སླེབས་ཀྱི་ར་ཡ། བྱས་ཙང་ཨ་ནི་ཁོ་རྣམ་པ་ཚོ་ཚང་མ་ཨ་ནི་རྒྱབ་སྐྱོར་གནང་རོགས་བྱེད་ལས་ར། ཨ་ནི་འོ་ནི་འདི་རོ་ཞིག་ལས་ར་ཡ། དམིགས་བསལ་ད་ཨ་འདི་ཞུ་ཞུ་རོ་ལས་མེད། ང་ལ་དང་ཁེ་བོ་ཡོད་མ་ར་ཡ། ལ་དང་ཐེབས་ཏི་རོ་ལ་བྱས་ན་ཡ་ཨབ་ལོན་ཆ་ན་ཡ་ཡག་པོ་མི་འདུག་ཨ་ནི་འོ་འདི་བྱས་ཙང་ཨ་ནི་མཉམ་དུ་ཨ་ནི་རྣམ་པ་ཚོ་ཚང་མ་ཐུགས་རྗེ་གནང་ལས། ང་སབ་སི་ཀ་རའི་བར་ཚང་མ་ལ་ཐུགས་རྗེ་གནང་། ཁ་ལོ་ད་ང་ཚོ་ག་ཅིག་ངེད་ཀྱི་བི་ཌིའོ་སྟོན་ར་ཀེ་ཧྥེ་ནང་སླེབས་རྒྱུ་མང་དྲགས་འདུག་ར། ད་ལྟ་འདི་ངེད་ལ་ཅོ་བློ་བཟང་ལྟ་མ་སླེབས་ས་ཡ། འདི་ལ་སླེབས་སོ། ཨ་ནི་ཕེ་མི་ལི་ཊིམ་སླེབས་ར། ཨ་ནི་འོ་འདི་དགའ་བོ་ར་བྱུང་སྙིང་རྗེ། ཁོང་ཚོ་གི་བི་ཌིའོ་ལྟ་ནི་ད་སླེབས་ར་སྙིང་རྗེ། དཔེ་དགའ་བོ་བྱུང་སོང་ར། ཨ་ནི་སྐུ་ཞབས་དང་ཚང་མ་དཔེ་མང་པོ་སླེབས་ར་ཡ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལས་ར། སྐུ་ཞབས་མི་སྐྱ་ཚང་མ་སླེབས་སོ། Thank you so much ཚང་མ་ཡ་ཡ། དངོས་གནས་ཁོ་རང་ང་རང་གི་ད་ཏིས་ཅིག་ཕར་ཚུར་སྟོན་ར་ཡ། གོ་ཆོད་ས་ས་མེད་ཅིག་ཡ་ཡ། འོན་འགྲོ་ཆགས་ར། ཨ་ནི་རྣམ་པ་ཚོ་ཨ་ནི་ང་ལ་རྒྱབ་སྐྱོར་དངོས་གནས་ཁོ་རང་ཡག་པོ་བྱེད་ཀྱི་འདུག་ཡ། ཨ་ནི་thank you so much ལབ་ཡ་ཡིན་ར། ཚང་མ་ལ་ཐུགས་རྗེ་གནང་། Thank you. སེམས་པ་གཏིང་ལ་ཡོད་ར། ལགས་སོ། ཨ་ནི་ཚང་མ་ལ་གུཌ་ནའིཊ། གཟིམ་འཇག་གནང་གོ། ཨ་ནི་ད་ཐེངས་འདི་ལ་གོང་ས་མཆོག་དགུང་ལོ་ཁྲི་ཕྲག་ཁྲི་ཕྲག་བར་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཚང་མ་བཱའི་བཱའི། མཇུག་མ་བརྙན་ཐུང་ནང་མཇལ་ཡོང་། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།